རེད་བ། སོ་སོའི་གི་མི་རིགས་ཀྱི་ངོ་བོ་རྒྱུན་འཛིན་ཐུབ་ཡག་གི་ཆེད་དུ་འབད་བརྩོན་གནང་ཡག་དེ་ཧ་ཅང་གི་ཡག་པོ་རེད། ཕ་མ་ཚོས་འགན་མ་འཁུར་བ་ཡིན་ན་སྤུ་གུ་སོ་སོའི་ངོས་ནས་ཐག་གཅོད་ཐུབ་མ་རེད་པ། ཆུང་ཆུང་ཡིན་པའི་སྐབས་ལ། ཕ་མས་ཀྱིས་སྤུ་གུ་སློབ་གྲྭར་བཏང་བ་ཡིན་ན་ཨ་ནི་སྤུ་གུ་ལ་ཡང་གཞི་ནས་གོམས་གཤིས་འདྲ་པོ་ཞིག་ཡོང་གི་རེད་མ་གཏོགས་ཅིག་གིས་སྤུ་གུ་རང་དབང་ཐོག་ནས་བཞག་པ་ཡིན་ན་སྤུ་གུ་སོ་སོའི་ནམ་རྒྱུན་གྱི་མི་རིགས་གཞན་པའི་སྤུ་གུ་བྱེད་སྟངས་དང་གཅིག་པ་གཅིག་རྐྱང་ཞིག་འགྲོ་བསྡད་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ང་རང་ཚོ་བོད་པའི་གི་ཅིག་སྐད་ཡིག་སྦྱང་ཡ་དང་དེ་ཚོའི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་ཡོང་གི་མ་རེད། དེ་ཡིན་ཙང་ཕ་མས་ཀྱི་འགན་འཁྱེར་ནས་བྱས་ཡོང་དུས་ཙམ་པ་ཨ་ནི་དེ་ཕ་མ་སོ་སོས་ཀྱི་ཅིག་སོ་སོའི་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་ད་དངོས་གནས་དྲང་གནས་ཀྱི་ཞེན་ཁོག་དེ་བསྡད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་འདིའི་འགན་བཞེས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་རྩ་བའི་ད་ལྟ་ཅིག་སློབ་ཕྲུག་རྣམ་པ་ཚོས་སྒོམ་རྒྱག་ཡ་དང་སྐད་ཡིག་སྦྱོང་བརྡར་ད་ག་ནང་བཞིན་གྱི་ཨ་ནི་ཅིག་རྩིས་རིག་འདྲ་མི་འདྲ་ཅིག་དང་འབྲེལ་བའི་ཐོག་ལ་ཡང་ངོ་སྤྲོད་གནང་བ་དང་འདྲ་བྱུང་སོང་། བརྗོད་གཞིའི་སྒང་ལ་ཐབས་ཤེས་དང་གཟིགས་རྒྱུ་ཞུས་པ་རེད། དམིགས་ཡུལ་གཙོ་བོ་དེ་ང་ཚོ་སྤུ་གུ་ཆུང་བ་ལ་ང་ཚོའི་བོད་ཀྱི་རིག་གཞུང་དང་སྐད་ཡིག་སྦྱང་ཡ་ཆེད་དུ་ཡིན། དེ་མིན་སློབ་སྤྱི་མཆོག་ནས་ཨ་ནི་ཅིག་ད་ལྟའི་བོད་ཀྱི་སྐད་ཡིག་དང་ཟློས་གར་སློབ་གྲྭ་དེ་གི་ངོ་བོ་དང་དམིགས་ཡུལ་དེ་ཚོའི་སྐོར་ལ་ཡང་ཨ་ནི་ཅིག་འགྲེལ་བཤད་དང་ངོ་སྤྲོད་སྙིང་བསྡུས་གནང་བ་དེ་འདྲ་བྱུང་སོང་། ངའི་མིང་ཚེ་དཔལ་འབྱོར་ཡིན། ང་ད་ལྟ་དེ་གངས་ལྗོངས་ཆོས་ལྡན་གླིང་གཟའ་མཇུག་སློབ་གྲྭའི་གི་ད་སློབ་སྤྱིའི་འགན་འཁྱེར་བྱས་འདུག་བསྡད་ཡོད། ད་ང་རང་དེ་གི་ད་འགན་འཁྱེར་ནས་ད་འདས་པའི་ལོ་གསུམ་ནང་ལོགས་ལ་འདུག་ངས་བལྟས་བསྡད་དུས་སྤུ་གུ་ཚོ་ཧང་སང་ཡང་གི་དོ་སྣང་བྱས་རེད། ད་ག་ནང་བཞིན་ཅིག་སེམས་ཤུགས་ཐོག་ནས་ཅིག་བོད་པའི་གི་སྐད་ཡི་གེ་སྦྱང་ཡ་དེ་ཚོ་ཧང་སང་དཔེ་ཧང་སང་ཡང་གི་འབད་བརྩོན་ཡག་པོ་གནང་གི་འདུག་ད་ག་ནང་བཞིན་ད་ཡར་རྒྱས་ཀྱི་རྣམ་པ་འདྲ་བོ་ཅིག་ད་ང་རང་གིས་ག་དུས་ཡིན་ན་ངས་མཐོང་བསྡད་ཀྱི་འདུག་རེད་བ། ད་ག་ནང་བཞིན་ང་ཚོ་དེ་སློབ་གྲྭ་འགྲོ་བཞིན་པའི་ནང་ལོགས་ལ་སློབ་ཕྲུག་ད་ཆ་ཚང་ད་ངས་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་ག་ལ་གང་འཚམ་ཅིག་སྤུ་གུ་ཚོ་གིས་ཅིག་བོད་པའི་སྐད་དང་ཡི་གེ་དེ་ཚོ་ཡག་པོ་ཅིག་ང་ཚོ་གིས་ཁོང་ཚོ་ལ་སློབ་ཁྲིད་གནང་ཐུབ་པ་དང་། ད་ག་ནས་ཁོང་ཚོ་གིས་ཅིག་དེའི་ཐོག་ལ་སྦྱང་བརྩོན་གནང་ནས་ཅིག་གྲུབ་འབྲས་ཡག་པོ་ཞིག་ཐོན་ཡོད་ཟེར་ངས་འདུག་ངས་ང་རང་གདེང་ཚོད་ཐོག་ནས་ངས་ཞུ་ཐུབ་ཀྱི་འདུག་དམིགས་བསལ་གྱི་ད་ལྟ་ང་ཚོའི་སློབ་ཕྲུག་ཚོགས་ཆུང་གི་ངོས་ནས་ཅིག་དེ་བ་ལ་གོ་སྒྲིག་བྱས་ནས་ཅིག་བོད་ཀྱི་སྐད་དང་ཡི་གེ་ཐོག་ནས་ཅིག་དེ་བ་ལ་གྲ་སྒྲིག་གནང་ཡ་འདི་ཚོ་ད་འདི་ང་ཚོའི་གི་ད་དཔེ་མཚོན་འདྲ་བོ་ད་འདི་ཆགས་སྡོད་ཀྱི་ཡོད། ད་དེ་འདྲ་འདྲ་བོ་ཅིག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་ལོགས་ནས་ཨ་ནི་རྒྱང་སྲིང་ཞུ་གི་ཡོད།